བེ་རི་རྒྱལ་སྲས་ཀྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་ངའི་བྱེད་སྟངས་དེ་ནོར་ཡོད་ན་ཟེར་དེ་ལ་ངའི་ཟེར་དེ་ལ་བྱེད་སྒྲ་འབྲི་གི་ཡོད་པས་འབྲེལ་སྒྲ་འབྲི་གི་ཡོད། ད་ནང་བཞིན་གྱི་ངའི་ཤེས་བྱ་ནི་བྱས་ནས་ལབ་ཡོང་དུས་ངའི་དེ་ལ་འབྲེལ་སྒྲ་འབྲི་གི་ཡོད་པས་བྱེད་སྒྲ་འབྲི་གི་ཡོད། དེ་གཉིས་ནང་ལ་ག་འདི་དག་པ་རེད་ལབ་པ་ཡིན་ན། དང་པོ། ངའི་བྱེད་སྟངས་དེ་ནོར་ཡོད་ན་ལབ་ཡོང་དུས། ངའི་བྱེད་སྟངས་ནོར་ཡོད་ན་ལབ་པའི་དེ་ལ། ངའི་དེ་ལ་བྱེད་སྒྲ་བྲིས་པ་ཡིན་ན་ནོར་བ་རེད། དེ་ལ་ག་རེ་བྲིས་དགོས་རེད་ཟེར་ན་ངའི་བྱེད་སྟངས་ནོར་ཡོད་ན་ཟེར་ནས་འབྲེལ་སྒྲ་བྲིས་དགོས་རེད། གང་ཡིན་ཟེར་ན་བྱེད་སྟངས་དེ་མིང་རེད། ད་ནང་བཞིན་གྱི་ངའི་ཤེས་བྱ་ནི་ལབ་ཡོང་དུས་དེ་ལ་ཡང་ངའི་ཟེར་དེ་ལ་བྱེད་སྒྲ་བྲིས་པ་ཡིན་ན་ནོར་བ་རེད། གང་ཡིན་ཟེར་ན་ཤེས་བྱ་ཟེར་དེ་དེ་མིང་རེད། བྱ་ཚིག་མ་རེད། འགྲིག་པ་དེ་ག་རེ་རེད་ཟེར་ན་ངའི་ཤེས་བྱ་ནི་ཟེར་ནས་འབྲེལ་སྒྲ་བྲིས་དགོས་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ཡང་། ངས་ཤེས་པར་བྱ་བའི་དོན་ནི་ལབ་ཡོད་ན་ངའི་དེ་ལ་བྱེད་སྒྲ་བྲིས་དགོས་རེད། ངའི་ཤེས་བྱ་ནི་ལབ་ཡོང་དུས་དེ་ལ་འབྲེལ་སྒྲ་བྲིས་དགོས་རེད།